ད་ད་རིང་སྐབས་17པའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་བཅའ་ཁྲིམས་གཞིར་བཟུང་དམ་འབུལ་ཞུས་པ་དེ་ག་དེ་ལ་ལྟོས་ཞུས་པའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོ་སྤྱི་འཐུས་ངོ་མ་ཆགས་པ་རེད། ཨ་ནི་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་གང་ལྟར་ང་ཚོ་ལོ་ལྔ་རིང་ག་མཉམ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡང་ནུས་པ་སྤུངས་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་འགན་འཁུར་བའི་ཐོག་ནས་རྩིས་བརྒྱབ་པའི་ཐོག་ནས་ལན་བརྒྱབ་པའི་ཐོག་ནས་ཨ་ནི་འགན་འཁུར་ཆ་ཚང་ཅིག་ཞུ་གི་ཡིན། ཨ་ནི་སྤྱི་འཐུས་དང་བཀའ་ཤག་ཐུན་མོང་གི་ཐོག་ནས་བོད་སྤྱི་པའི་རྩ་དོན་ལ་ཡང་ནུས་པ་འདོན་ཐུབ་ཡག་གི་རེ་བ་འདུག་ཅིག་ཞུ་གི་ཡོད། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་གཞིར་བཟུང་གིས་ང་ཚོ་བོད་རྒྱའི་དཀའ་རྙོག་མྱུར་དུ་སེལ་ཐུབ་པ་དང་། བཙན་བྱོལ་ནང་ཡོད་མཁན་བོད་མིའི་གི་བདེ་དོན་ཚོ་ང་ཚོ་ཚད་དང་ལྡན་པ་ཞིག་ལྟ་ཐུབ་ཡག་གི་རེ་བ་ཞུ་གི་ཡོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡོད། ད་ད་ལྟའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཕལ་ཆེར་གྲོས་ཚོགས་ནང་ལ་འདིའི་སྐོར་ལ་ཡང་བཀའ་མོལ་ཏན་ཏན་གནང་གི་མ་རེད་བསམ་གི་ཡོད། གལ་སྲིད་ཁ་སང་གསར་འགོད་གསལ་བསྒྲགས་ནང་གསུངས་པ་གཞིར་བཟུང་བྱས་ནས་ཨ་ནི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་འདས་པའི་གནས་ཚུལ་ལ་བསྙད་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་བཟོ་བསྡད་ཡ་དང་བཤད་བསྡད་ཡ་དེ་གས་དེ་མ་དགོས་བྱུང་ན་ཡག་པོ་ཞེ་དྲག་ཡོང་གི་རེད་ཟེར་ནས་དེ་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་དངོས་གནས་བྱས་ན་ང་ཚོ་བོད་མི་ས་ཡ་དྲུག་ལ་གཏམ་བཟང་ཅིག་ང་ཚོས་ད་བཤད་ཐུབ་པ་དང་། ཁོ་ཚོས་སྒུག་བསྡད་ཡ་དེ་ད་ག་རང་རེད། ང་ཚོ་ད་དེ་འདྲ་གྲོས་ཚོགས་ཚུགས་ཐུབ་པ་དང་སྤྱི་འཐུས་45དེ་དམ་འབུལ་ཞུ་ཐུབ་པ། བོད་མིའི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཅིག་ཡོང་ཐུབ་པ་དེ་ང་ཚོ་ཚང་མའི་གི་གཉིད་ལམ་དང་འདོད་པ་དང་རེ་བ་དེ་རེད་འདུག་ཨ། དེ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་དངོས་གནས་རེ་བ་དེ་ག་རང་གནང་གི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་རིང་དམ་འབུལ་ཞུ་བའི་སྐབས་ལ་ཡིན་ན་ཡང་ཧ་ལས་པའི་གི་སོ་སོ་ཚོར་བ་སྐྱིད་པོ་ཅིག་དང་དངོས་གནས་འགྲིག་སོང་བསམ་བསམ་ཞིག་ལབ་འོང་། ད་སེམས་ཚོར་ཟེར་ན་འདི་རེད་ལ། རྩ་བའི་ང་ཚོ་ཕྱི་ཟླ་6པའི་ཏ་རིག་8ལ་ཡ་དམ་འབུལ་བྱས་བྱས་ད་ད་ལྟ་བར་དུ་ཉུང་དྲགས་ཅིག་གི་འགག་འདུག་གི་ཡོད་རེད་ལ། ད་དེ་རིང་ང་ལ་སེམས་ཚོར་ཆེ་ཤོས་དེ། གཞིས་བཞུགས་བོད་མི་ཚོ་ལ་ང་ཚོས་བརྡ་ལན་ཅིག་གཏོང་ཐུབ་ཡོད་རེད་དྲན་གྱི་འདུག་གང་ཡིན་ཞེ་ན་ང་ཚོ་༸གོང་ས་མཆོག་གི་མཛད་སྒོ་ཁག་སྟེང་ལ་ང་ཚོ་ཤར་འགྲོ་གི་ཡོད། གཞིས་བཞུགས་བོད་མི་ཚོ་གི་རེ་བ་བཅངས་པ་ནང་བཞིན་ང་ཚོའི་གི་འདི་ཕྱི་གཉིས་ཀྱི་རྩི་ས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡིན། ༸གོང་ས་མཆོག་གི་བཀའ་གང་གནང་དེ་ལ་ཡ་བཙན་བྱོལ་ནང་ལོགས་ལ་དབུ་ལ་བཞུགས་མཁན་ཚོ་གི་མཛད་སྒོ་ཁག་སྟེང་ལ་འགྲོ་གི་ཡོད། རྣམ་པ་ཚོ་སེམས་འཚབ་མ་གནང་ཟེར་དེ་ངས་ད་རིང་བརྡ་ལན་ཡག་པོ་ཅིག་རེད་དྲན་གྱི་འདུག་གཉིས་པ་དེ་རྒྱལ་སྤྱི་གི་ཐོག་ལ་ཡ་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚད་བཏབ་པའི་སྐབས་ལ་ཡ་ད་ལྟ་ཡིན་པ་ཡིན་ན་ཡང་ང་ཚོ་མི་ལོ་60འི་རིང་ལ་སྐྱབས་འཇུག་ཞུ་ས་ཡོད་པ་ནང་བཞིན་ད་དུང་ཡིན་པ་ཡིན་ན་༸གོང་ས་མཆོག་བཞུགས་ཡོད་ན་ང་ཚོ་དཀའ་ངལ་འཕྲད་ཀྱི་མེད་པ། ནང་ཁུལ་ལ་ཡ་ཕྲན་བུ་ཕྲན་བུ་ཆབ་སྲིད་ཀྱི་གནས་སྟངས་ཡོང་གི་རེད། ད་ཡང་སྐབས་དང་དུས་ལ་བརྟེན་ནས་དེ་འདྲས་ཅིག་ཕེབས་དུས་སྐབས་ལ་གང་ག་ཅིག་འདི་ཕྱི་གཉིས་ཀྱི་རང་གི་བླ་མ་ཚོ་ནས་འགྲོ་ཐུབ་ཀྱི་འདུག་བསམ་པའི་ངའི་གདེང་ཚོད་དེ་བོད་ལ་བརྡ་ལན་དང་རྒྱལ་སྤྱི་ཐོག་ལ་འགྲོ་གི་རེད་དྲན་གྱི་འདུག། ལགས་འོང་། ད་ང་ཚོ་སྤྱི་འཐུས་སྐབས་17པའི་ད་གྲོས་ཚོགས་ཀྱི་ཚོགས་གཙོ་ད་བཀུར་འོས་སྤྱི་འཐུས་རྣམ་པ་གིས་ད་ང་ལ་འོས་བླུགས་ནས་ད་ང་ད་ལྟ་ཐོན་པ་འདྲ་བོ་ཞིག་ཆགས་བསྡད་རེད། དེ་འདི་ད་སྤྱི་འཐུས་རྣམ་པ་གིས་ཐུགས་རེ་གནང་བ་ནང་བཞིན་གྱི་ད་ངའི་ངོས་ནས་ན་ལྷག་བསམ་རྣམ་དག་གི་ཐོག་ནས་ད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་རེད་ནས་བོད་བསྟན་སྲིད་ཀྱི་ཆེད་དུ་ཅིག་སོ་སོ་རང་ནུས་གང་ལྕོགས་ཀྱི་ཞབས་འདེགས་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། དེ་དང་མཉམ་དུ་ད་ང་ཚོ་ད་ལྟ་བཙན་བྱོལ་གྱི་སྒྲིག་འཛུགས་འདི་དང་འབྲེལ་བ་ཡོད་མཁན་གྱི་ད་གནས་ཡུལ་རྒྱ་གར་གཞུང་རེད། ཨ་ནི་ཡུ་རོབ་རེད། ཨ་རི་རེད། དེ་མ་ཡིན་པའི་ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་ལ་བློ་ཉེ་པོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ད་དེ་ཚོ་དང་མུ་མཐུད་ནས་ང་ཚོ་གྲོས་ཚོགས་བར་དུ་འབྲེལ་བ་བཞག་ཡ། ནི་གང་ལྟར་ང་ཚོ་གི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་གང་ཅིའི་ཐོག་ནས་ད་ང་ཚོ་ཡར་རྒྱས་འགྲོ་ཐུབ་ཡ། དེ་ཡང་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་དམིགས་ཡུལ་གཞིར་བཟུང་གོ་མདུན་སྐྱོད་བྱེད་ཐུབ་ཡ་གི་ད་ང་ཚོ་གོམ་པ་མདུན་སྤོས་འདྲ་བོ་ཅིག་བྱེད་ཐུབ་ཡ་གི་ད་ནུས་པ་གང་ཡོད་འདྲ་བོ་ཅིག་བསྟན་ཡ་གི་དེ་འདྲས་ཀྱི་ཀུན་སློང་འདྲ་བོ་ཅིག་འཁོར་བསྡད་ཡོད། ཡིན་ན་ད་ལྟ་བའི་ཚོགས་གཙོ་གི་ལས་འགན་དེ་ལྕི་པོ་རེད། ཨ་ནི་འགན་ཆེན་པོ་ཡིན་དུས་ཁོ་ཕྱོགས་མང་པོ་ཅིག་ལ་བསྟུན་ནས་ཕྱག་ལས་གནང་དགོས་ཡིན་དུས། གཙོ་བོ་གལ་ཆེ་ཅིག་ད་བཀུར་འོས་སྤྱི་འཐུས་རྣམ་པ་དང་ད་ ད་ཚོགས་གཙོ་གཞོན་པ་དེ་འདྲས་ཀྱི་ཐོག་ནས་མཐུན་འགྱུར་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ཚོ་གྲས་ད་མཐུན་འགྱུར་ཡག་པོ་ཡོང་ཡག་གི་ང་ཚོ་རེ་བ་དང་ཡིད་ཆེས་ཆ་ཚང་བྱས་བསྡད་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པའི་གི་ཡིད་ཆེས་ཀྱི་ཐོག་ནས་ཚོགས་གཞོན་ལ་ཡང་ད་འཁོད་ཐུབ་པ་ཅིག་བྱུང་བ་རེད། དེ་ཡིན་དུས་ཙང་ནས་ཚོགས་གཙོ་ཚོགས་གཞོན་སུ་ཡིན་པ་ཡིན་ནའི་གི་གྲོས་ཚོགས་ཀྱི་ཨ་ནི་རྣམ་དཔྱོད་ཀྱི་འོག་ནས་ཐག་གཅོད་ག་རེ་གནང་པའི་ཐོག་ལ་ཡང་ཨ་ནི་གང་བྱས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་བར་ལམ་གྱི་གླེང་གཞི་བྱུང་བ་རེད། དེ་འདྲའི་གནད་དོན་དེའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་བདེ་འཇགས་ལ་ཡང་ཕྲན་བུ་ད་ལྷིང་འཇགས་མེད་པའི་རྣམ་པ་འདྲ་བོ་དེ་གྱད་དེ་སེལ་དགོས་ཡས་དེ་ད་ང་ཚོའི་སྤྱི་པའི་འཐུས་མི་ཚོས་ཀྱི་ཡོངས་རྫོགས་ཀྱི་འགན་ཆགས་ཀྱི་རེད་བསམ་གྱི་འདུག་དེ་དེ་བཞིན་གྱི་ད་གནད་དོན་མཚམས་མཚམས་ལ་ཡང་འགལ་རྐྱེན་དང་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་གི་དཀའ་ངལ་དེའི་ཁྲོད་ནས་མ་འོངས་པའི་ལམ་བུའི་གི་ཡང་གསལ་ཁ་གཏོད་དགོས་ཡས་མང་པོ་ཅིག་རང་བཞིན་གྱི་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་གནའ་སྔ་མོ་ཕྱིན་པ་ཡིན་ན་དེ་འདྲའི་གི་གནས་ཚུལ་ལྷག་ཡས་ཀྱི་རྐྱེན་ཁྱོན་ནས་མེད་དུས། བཅའ་ཁྲིམས་རེད། སྒྲིག་གཞི་ག་བ་ནང་ལོགས་ལ་ཡང་གསལ་ཁ་མེད་དུས་ཙ་ནས་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་ཙ་ནས་ཨ་ནི་ཐབས་ལམ་མེད་པའི་གནས་སྟངས་དེ་གྱད་དེ་ད་ཅིག་ང་རང་ཚོའི་དབང་ལ་བསྐུར་ཚར་བའི་གི་གྲོས་ཚོགས་འཐུས་མི་ཚོའི་གི་ཐོག་ནས་ཨ་ནི་ཅིག་བཅའ་ཁྲིམས་བསྐྱར་བཅོས་རེད། སྒྲིག་གཞི་བསྐྱར་བཅོས་རེད། དེ་འདྲའི་གི་དཀའ་ངལ་ལྟ་བུ་འཕྲད་ཡོང་པའི་སྐབས་དེ་ལ་སྔོན་མ་ཡིན་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་རྩ་མར་ཕེབས་བྱས་ཨ་ནི་ང་ཚོའི་གི་ཐབས་ལམ་དེ་འདྲ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དབང་ཆ་མར་ཤོར་ཚར་བའི་རྗེས་ལ་ཡང་རང་བཞིན་གྱིས་ཨ་ནི་འདི་སྟོང་ཆ་དེ་ཡོད་དུས་ཙ་ནས་ཨ་ནི་ང་ཚོ་ཕན་ཚུན་གཉིས་ཆར་ལོག་གི་མཁྲེགས་བཟུང་གི་ཐོག་ནས་ད་ང་ཚོས་དཀའ་ངལ་སེལ་མ་ཐུབ་པའི་གནས་སྐབས་ལ་ཡང་ཨ་ནི་ཐབས་ལམ་ག་འདྲས་ཤིག་གཏོད་དགོས་ཀྱི་རེད། འདི་གས་ཚང་མ་ལོག་ད་སྤྱི་ཚོགས་ཀྱི་དགོས་མཁོ་ད་ག་རང་རེད། ང་ཚོ་གྲོས་ཚོགས་འཐུས་མི་སུ་ཡིན་པ་ཡིན་ནའི་གི་ཨ་ནི་བྱ་ལམ་བྱེད་བདེ་གི་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ཡང་གསལ་ཁ་གཏོད་དགོས་ཡས་དེ་ད་གནད་འགག་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག།